ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་སྤོབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་ད་ལྟ་ཡོ་རོབ་ནང་གི་རྒྱལ་ཁབ་ཅིག་གི་དམིགས་བསལ་གྱི་ཛ་དྲག་གི་ད་ཁོ་རང་ཚོ་གི་གནས་སྟངས་དང་འབྲེལ་བའི་ཐོག་ནས། ད་དམིགས་བསལ་གྱི་ཅིག་ད་ཁྱབ་བསྒྲགས་ཟེར་ན་མི་འདུག་ད་མི་དེ་ཚོ་ད་ལྟ་གནས་སྟངས་ཧ་ཅང་གི་ཛ་དྲག་ཐོག་ལ་ཡོད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་དམིགས་བསལ་གྱི་ཁོ་རང་ཚོ་གི་གསལ་བསྒྲགས་བཏང་ཡོད་པའི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་9ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཡོ་རོབ་ཀྱི་རྒྱལ་ཁབ་ད་ལྟ་ཁོ་རང་གི་རྒྱལ་ཁབ་མིང་ལ་ལི་ཐོ་ཝ་ནི་ཡ་ལབ་ཀྱི་འདུག་བ། རྒྱལ་ཁབ་འདིའི་གི་ཨ་ནི་ད་ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ལ་གནས་སྟངས་ཛ་དྲག་ཅིག་ཡོང་ནས། དེ་དང་འབྲེལ་བའི་ཐོག་ནས་ཛ་དྲག་གི་ད་གནས་ཚུལ་ཡོད་པ་ལ། ད་ཡོངས་ཁྱབ་ཀྱི་གསལ་བསྒྲགས་ཡང་ན་ཁྱབ་བསྒྲགས་བཏང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཆ་ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་སྲིད་དོན་གྱི་ཐ་སྙད་དེ་ཚོ་ལབ་པ་ཡིན་ན། ད་ཆི་ཟེར་གི་རེད། ཨི་མར་ཇེན་སི་ལབ་ཡ་ཅིག་ཡོད་རེད་བ། ད་དེ་ལ་རིགས་མི་འདྲ་བ་གཉིས་འདྲ། གཅིག་དེ་ད་མངའ་སྡེ་དང་། གཞན་པ་དེ་རྒྱལ་ཡོངས་ཟེར་ཡ་ཅིག་ཡོད་རེད་བ། སི་ཊེཊ་ཡང་ན་ནེ་ཤ་ནལ་ལབ་ཡ། ད་དེ་འདྲ་གཉིས་ཡོད་ནི་རེད་དེ། ད་རེས་ཁོ་རང་ཚོ་གི་གསལ་བསྒྲགས་གཏོང་རྒྱུ་དེ་འདྲ་ཡིན་ན། ཛ་དྲག་གི་གནས་སྟངས་དེ་རྒྱལ་ཡོངས་དང་འབྲེལ་བའི་ཐོག་ནས་ཀྱི་ཡིན་པ་འདྲ་ཅིག་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་གནས་ཚུལ་དེ་འདྲ་ཡིན་ན། ཆི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་ད་གནས་སྟངས་ཛ་དྲག་དྲག་མོ་ཅིག་སླེབས་ནས། དེ་འདྲ་གི་གནས་ཚུལ་གི་འོག་ནས་གསལ་བསྒྲགས་ཅིག་གཏོང་འོང་དུས། ད་དེའི་གི་འོག་ནས་ཨ་ནི་ཅིག་མི་མང་མང་པོ་ལ་ཆི་ཟེར་གི་རེད། ཅིག་བརྡབ་གསིག་གཏོང་རྒྱུ་གི་གནས་སྟངས་མང་པོ་ཅིག་ཆགས་བསྡད་གི་ཡོད་རེད་བ། དཔེ་འདྲ་ཆ་བཞག་ན་ཡར་མར་འགྲོ་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་དཀའ་ངལ་ཆེན་པོ་ཅིག་བཟོ་བསྡད་གི་ཡོད་རེད། དེ་བཞིན་གྱི་ནི་ཅིག་ཁོ་རང་ཚོ་གི་རང་དབང་རྣམ་དཔྱོད་དང་དེ་འདྲ་གི་ཐོག་ནས་ཡིན་ན། ད་རྒྱལ་ཁབ་དེ་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཅིག་ལས་འགུལ་སྤེལ་རྒྱུ་གི་དེ་འདྲ་གི་གནས་སྟངས་བྱུང་བ་ཡིན་ན། ད་མི་མང་དང་དེ་ཚོ་ཐོབ་ཐང་དང་གང་ཡང་མེད་པ་ཚང་མ་ཡར་བསྡུ་གསོག་བརྒྱབ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད། ཡིན་པ་ཡིན་ན་ད་གནས་སྟངས་དེ་ཚོ་རེད་དེ། ཨ་ནི་འཛམ་གླིང་ནང་གི་སྲིད་དོན་གྱི་སྲིད་གཞུང་ག་འདྲ་འདྲ་ཅིག་ཡིན་པ་ཡིན་ན། དེ་ཚོ་གི་གནས་སྟངས་ཧ་ཅང་གི་ཛ་དྲག་དྲག་མོ། ནང་དང་ཕྱི་གཉིས་ཀ་གང་ནས་ཡོང་ན། ད་དེ་འདྲ་གི་སྐབས་སུ་མ་གཏོགས་ཐེབས་ཐེབས་བཏང་བ་ཡིན་ན། ཨ་ནི་རྩ་བ་ཉིད་ནས་མི་འགྲིག་པའི་གི་ད་གང་ལྟར་དེ་འདྲའི་ཁྲིམས་ཡོད་བསྡད་པ་ཅིག་ཆགས་ཡོད་རེད་བ། ཡིན་པ་ཡིན་ན་ཅིག་གཏོང་ཡོང་པ་ཡིན་ན། དེ་གཏོང་དགོས་ཡག་གི་དགོས་པ་ཅིག་ཆགས་སོང་བ་ཡིན་ན། དེ་ནི་དེའི་གི་མི་མང་ཚོ་ལ་ཡོད་པའི་གི་ཐོབ་ཐང་དང་དེ་ཚོ་ད་ལེན་ས་ཅིག་བྱས་ཡོད་མ་རེད། དེའི་སྐོར་རང་བཞིན་གྱི་ད་བསྡུ་གསོག་བརྒྱབ་འགྲོ་བའི་གི་གནས་སྟངས་དེ་འདྲ་གི་ཛ་དྲག་དྲག་མོ་ཅིག་རེད་ནི་ལེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཁོ་རང་ཚོ་གི་ད་གནས་ཚུལ་ཛ་དྲག་ཆེན་མོ་འདི་འདྲ་ཅིག་ཁྱབ་བསྒྲགས་གཏོང་དགོས་ཀྱི་རྒྱུ་མཚན་ག་རེ་རེད་འདུག་ཟེར་ཙམ་པ། ད་ད་ལྟ་ཁོ་རང་ཚོ་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ད་ཁ་རྩང་དེ་རིང་ཉིན་ཙམ་ལ་ད་ཁོ་རང་ཚོ་གི་བར་སྣང་གི་བདག་དབང་ནང་ལོགས་ལ་འཕུར་གྲུ་གི་ད་དམིགས་བསལ་གྱི་ལྒང་བུ་དེ་འདྲ་ཁུབ་བསྡད་ཉིན་ཟེར་གི་རེད་བ། ད་དེ་འདྲའི་197ཙམ་ཅིག་ཁོ་རང་ཚོ་གི་གནམ་དམག་གི་མཁའ་ལམ་གི་བར་སྣང་གི་བདག་དབང་ནང་ལོགས་ལ་ད་རྦད་དེ་ཁོ་རང་བཙན་འཛུལ་བྱས་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། འདི་འདྲ་ཡིན་ན་ཨ་ནི་ཆི་ཟེར་གི་རེད། ཅིག་བེ་ལ་རུ་སི་ཟེར་ཡ་རྒྱལ་ཁབ་ཅིག་ཡོད་རེད་བ། ད་དེ་ད་ལྟ་ར་ཤི་ཡ་གི་རོགས་པ་ཡོད་ན་མེད་ན། ད་ར་ཤི་ཡ་གི་ཨ་ཕྲུག་ལྟ་བུ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། རྒྱལ་ཁབ་ཆུང་ཆུང་དེ་འདྲ་ཅིག་ཡོད་རེད། ད་དེའི་གི་ཨ་ནི་གཏོང་ཡོང་པ་ལ་ཁོ་རང་ཚོ་གི་སྐྱོན་བརྗོད་བྱས་པ་དང་། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཕུང་གསུམ་པ་གི་དྲག་རྒོལ་ཟེར་ཡ་ཅིག་ཡོད་རེད་བ། ད་ཧའི་བྷི་རིཌ་ཐི་རེ་ཊི་ལབ་ནས་དེ་འདྲ་གི་ཉེན་ཁ་ཅིག་ཡིན་པའི་གི། ད་ཧའི་བྷི་རིཌ་ཐི་རེ་ཊི་ལབ་དུས་ཙམ་པ་ད་དེ་འདྲ་མི་འདྲ་གི་ཡོང་ཆོག་གི་རེད་བ། བར་སྣང་གི་ཐོག་ནས་ད་འཕྲུལ་ཆས་དེ་འདྲ་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་བཏང་ནས་རྒྱལ་ཁབ་གཞན་པ་གི་གསང་བ་རོལ་རྒྱུ་དང་ཉེན་ཁ་བཟོ་རྒྱུ། འབར་མདེལ་བཞག་རྒྱུ། དེ་བཞིན་གྱི་ཨ་ནི་ཅིག་རྒྱལ་ཁབ་ནང་ལོགས་ལ་གསང་བ་ཡོང་ནས་གསང་བ་གི་ཉུལ་མ་བྱས་ནས་མེད་དབང་གིས་ད་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཉེན་ཁ་ཅིག་ཡིན་པ་ཁོ་རང་ཚོ་གི་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་ད་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ངས་གོང་དུ་ཞུས་པ་ནང་བཞིན་གྱི་བར་སྣང་གི་བདག་དབང་ལ་རྦད་དེ་གཏོར་རྒོལ་དང་བཙན་འཛུལ་བྱས་པ་མ་ཟད་པའི་གི་དེའི་གི་ཉེན་ཁ་དེ་འདྲ་ཡིན་ན། ཨ་ནི་ཅིག་རྒྱལ་ཁབ་དེའི་གི་བདེ་འཇགས་སྲུང་སྐྱོབ། དེ་བཞིན་གྱི་དེ་དང་འབྲེལ་བའི་གི་ད་གསང་བའི་གི་གནད་དོན་མང་པོ་གལ་ཆེན་མང་པོ་དང་འབྲེལ་བའི་ཐོག་ནས་ཉེན་ཁ་ཆེན་པོ་བྱུང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་རེད། དེ་དང་མཉམ་དུ་ལས་ནི་ཁོ་རང་ཚོ་གི་མི་མང་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ད་ཕར་ཕྱོགས་དེ་འཇབ་རྒོལ་དང་དྲག་རྒོལ་བྱེད་མཁན་ཡིན་ན། ད་མི་མང་ལ་དམིགས་བསལ་གྱི་ཞེ་དྲག་ཞེ་དྲག་ཅིག་ལྟ་གི་མ་རེད་བ། ད་ག་རྒྱབ་ན་དེ་ནང་རྒྱབ་རྒྱག་ཡག་གི་གནད་དོན་དེ་འདྲ་མང་པོ་ཅིག་ལྷག་བསྡད་གི་འདུག་བ། དེ་རིང་ཁ་རྩང་སྤྱི་ཚོགས་ནང་ལོགས་ལ། དེ་ཡིན་ཙམ་པ་ད་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་ད་བྱ་སྤྱོད་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཚོ་གི་དམིགས་བསལ་གྱི་ཛ་དྲག་གི་གནས་སྟངས་དེ་འདྲ་གི་ད་རྒྱལ་ཁབ་ཀྱི་གསལ་བསྒྲགས་གཏོང་དགོས་རྒྱུ་གི་གནས་ཚུལ་དེ་འདྲ་ཅིག་རེད་དེ་བཞག་ད་དེ་ཐེངས་མ་དང་པོ་འདྲ་ཅིག་ཨེ་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། ཡིན་པ་ཡིན་ནའི་གྲངས་ཀ་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་ཆེས་མང་ཤོས་འདྲ་ཅིག་ཡིན་པའི་གི་དེ་འདྲ་གི་བཤད་གི་འདུག་ ཡིན་པ་ཡིན་ནའི་2025་15་ནང་ལོགས་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། གནད་དོན་དེ་འདྲ་གི་རིགས་མི་འདྲ་བ་600་ལྷག་ཙམ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཉེ་བའི་ཆར་རང་ལ་ཟེར་གི་རེད་བ། ཕྱི་ཟླ་10་པ་དང་11་ནང་ལོགས་ལ་ཨ་ནི་ཅིག་གནད་དོན་དེ་ལྟ་བུ་ཤུགས་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ལྒང་བུ་གི་ད་ཅི་ཟེར་དགོས་གསང་ཉུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཉེན་ཁ་ཆེན་པོ་བཟོ་རྒྱུ་གི་གནད་དོན་དེ་འདྲ་རེད་ཡོང་དུས། ད་དེ་ཚོ་མང་ཆེ་བ་འདྲ་ཅིག་ཁོ་རང་ཚོ་རྒྱལ་ཁབ་ཀྱི་མར་གཏོར་ཡོད་པ་ཟེར་གི་རེད་བ། གནམ་དམག་སྲུང་སྐྱོབ་ཚན་པ་ཟེར་ན་མི་འདུག་གང་ལྟར་དེ་ཚོ་གི་མར་གཏོར་ནས་ད་མེད་པ་བཟོས་པའི་གི་ནུས་པ་མེད་ཚུལ་བཟོས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཤུགས་རྐྱེན་འདྲ་དེ་ཟེར་གི་རེད་བ། ད་དེར་ག་རེ་དྲན་འདུག་ཟེར་ཙམ་པ་ད་ངས་གོང་ཞུས་པ་ནང་བཞིན་གྱི་རྒྱལ་ཁབ་ནང་ལོགས་ལ་དམིགས་བསལ་གྱི་ཛ་དྲག་གི་གནས་སྟངས་འབྲེལ་བའི་གི་ཕྱོགས་བསྒྲགས་བྱས་སོང་བ་ཡིན་ན། ད་མི་མང་གི་ཐོབ་ཐང་རང་དབང་མང་པོ་ཅིག་ཨ་ནི་རྡོ་སོལ་རྒྱན་འགྲོ་བཀག་སྡོམ་ཧ་ཅང་ཤུགས་ཆེན་པོ་དམ་དྲག་ཆེན་པོ་ཡོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་སླེབས་ཡིན་དུས་དེ་ད་མི་མང་ཚོ་གི་ཅི་ཟེར་དགོས་རེད་གོ་ཅིག་ཕར་ཚུར་འགྲོ་རྒྱུ་དང་དེ་འདྲ་གི་ཐོག་ལ་ཨ་ནི་བརྡབ་གསིག་ཡོང་རྒྱུ་ཏན་ཏན་རེད། ད་དེ་འདྲ་ཕར་འགྲོ་དགོས་ཉེན་ཡོད་ན་ཟེར་ཡ་རྒྱུ་རེད་བ། ལྷག་པར་དུ་རྒྱལ་ཁབ་ཕྱིར་འགྲོ་དེ་འདྲ་གི་འགྲོ་དགོས་རྒྱུ་དེ་ཡིན་ཙམ་པ་ད་ནང་ལོགས་ཙམ་མ་ཡིན་པ་ཕྱི་ཕར་འགྲོ་རྒྱུ་དང་དེ་ཚོ་གི་ཐོག་ནས་ཨ་ནི་ཅིག་ཚང་མ་ལ་ཁོ་རང་ཚོ་གི་ད་རེས་ཡོངས་ཁྱབ་ཀྱི་ད་ཛ་དྲག་གི་གནས་སྟངས་གསལ་བསྒྲགས་བྱས་ཡོང་དུས་ད་དེ་གི་ཤུགས་རྐྱེན་དེ་འདྲ་ཅིག་ཐེབས་བསྡད་པ། ལྷག་པར་དུ་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ད་གནམ་ཐང་སྐད་གྲགས་ཆེན་པོ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་ཝི་ནི་ཡར་སི་ཨེར་པོར་ཊི་ལབ་ཡ་ཅིག་ད་དེའི་ཨ་ནི་ཅིག་རྦད་དེ་ཁོ་རང་ཤུགས་རྐྱེན་ཧ་ལས་པ་གི་ཆེན་པོ་ཅིག་ཐེབས་ཡོད་པ། ད་རེས་དེ་གི་ཁོ་རང་ཚོ་གི་ད་རྒྱལ་ཡོངས་ཀྱི་ཛ་དྲག་གནས་སྟངས་དེ་འདྲ་ཅིག་སྤེལ་ཡོང་དུས་འདིའི་གི་གནམ་གྲུ་འདྲ་ཡིན་ན་གནམ་གྲུ་320་ལྷག་ཙམ་ཅིག་ཨ་ནི་རྦད་དེ་ད་འཕུར་མ་ཐུབ་པ་རྦད་དེ་བཀག་སྡོམ་བྱེད་དགོས་པའི་གི་གནས་ཚུལ་ཆགས་ཡོད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེའི་ནང་ལོགས་འགྲོ་མཁན་ཡིན་ན་ད་ལྟ་ཅི་ཟེར་གི་རེད་ཅིག་མི་ཧ་ལས་པ་མང་པོ་ཡོད་པ། ད་དེ་མ་ཡིན་པ་གཞན་པ་གནམ་ཐང་དེ་འདྲ་མང་པོ་ལ་ཁོ་རང་ཚོ་གི་ད་རེས་ཀྱི་ཤུགས་རྐྱེན་དེ་སྤྲད་ཡོད་པའི་གི་གནས་ཚུལ་འདུག་བ། དེ་ཡིན་ཙམ་པ་ཁྱོན་བསྡོམས་ན་ཨ་ནི་ཅིག་མི་ཕར་ཚུར་འགྲོ་མཁན་འགྲིམ་འགྲུལ་བྱེད་མཁན་གྱི་མི་ཁྲི་ལྔ་ཙམ་ལ་ཨ་ནི་ཅིག་ཤུགས་རྐྱེན་སྤྲད་ཡོད་པ་དང་། རྒྱུན་ལྡན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་ཕར་ཚུར་འགྲུལ་བཞུད་གནད་དོན་དང་དེ་འདྲ་འབྲེལ་བའི་ཐོག་ནས་བརྒྱ་ཆ་5་ཙམ་ཅིག་ལ་ད་རེས་དེ་གའི་ཤུགས་རྐྱེན་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་བེ་ལ་རུ་སི་མ་རེད་གོ། བེ་ལ་རུ་སི་གི་ད་ཅིག་ཅི་ཟེར་གི་རེད་གོ་ཅིག་ཉེན་བརྡ་བྱུང་ཚུལ་བཤད་པའི་གི་ལི་ཐོ་ནི་ཡ་ནང་ལོགས་ལ་ད་དམིགས་བསལ་གྱི་རྒྱལ་ཁབ་ནང་ལོགས་ལ་ད་ཛ་དྲག་གི་གནས་སྟངས་དེ་འདྲའི་གི་འོག་ནས་གནས་ཚུལ་སྤེལ་བ་དེ་འདྲ་ཡིན་ན་ད་ཆེས་གསར་ཤོས་ཀྱི་གྲས་དེ་ཡང་རྒྱལ་ཁབ་ནང་ལོགས་ལ་ད་ཉེན་ཁ་ཧ་ཅང་ཆེན་པོ་བྱུང་བའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ད་དེའི་ཁོ་རང་ཚོ་གི་ངོས་འཛིན་བྱེད་རྒྱུ་དེ་ཨ་ནི་ཅིག་ད་ར་ཤི་ཡ་དང་ད་ལྟ་བེ་ལ་རུ་སི་གཉིས་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཧ་ལས་པ་གི་འབྲེལ་ལམ་ཡག་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་རེད་འདུག་ད་དེ་འདྲ་གི་ཤུགས་རྐྱེན་ཟེར་ན་མི་འདུག་དེ་འདྲ་གི་འོག་ནས་ཁོ་རང་ཚོ་ལ་ཉེན་ཁ་བཟོ་བའི་གི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་བེ་ལ་རུ་སི་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་འདི་འདྲ་མ་བྱས་པ་ལ་ཅི་ཟེར་གི་རེད་གོ་ཅིག་དགག་པ་རྒྱབ་ཡོད་ཟེར་ན་མི་འདུག་ཡང་ན་ངོས་ལེན་བྱས་མེད་པའི་གི་གནས་ཚུལ་ཅིག་རེད་འདུག་ཤག་དེ་ཡིན་པ་ཡིན་ན་ད་ལྟ་ལི་ཐོ་ནི་ཡ་ནང་ལོགས་ལ་ད་ཛ་དྲག་ཧ་ཅང་ཆེན་པོ་ཆགས་པའི་གི་ཐོག་ནས་དེ་འདྲའི་གི་ཨ་ནི་རྒྱལ་ཁབ་ནང་ལོགས་ལ་ཛ་དྲག་གི་གནས་སྟངས་ཁྱབ་བསྒྲགས་གཏོང་དགོས་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བཞིན་པ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ར་ཤི་ཡ་དང་ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོ་ལྷག་པར་དུ་ར་ཤི་ཡ་དང་ད་ལྟ་བེ་ལ་རུ་སི་དེ་ཚོ་དང་ཉེ་བའི་གི་ས་མཚམས་དེ་ཚོ་ལ་ཡོད་པའི་གི་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལ་དཔེ་མི་སྲིད་གི་ད་ཅིག་ཉེན་ཁ་མང་པོ་ཡོང་རྒྱུ། སྔོན་མ་ཡིན་ན་ར་ཤི་ཡ་གི་འཕུར་གྲུ་དང་གནམ་གྲུ་དེ་འདྲ་འཛུལ་ཟེར་གི་གནས་ཚུལ་མང་པོ་བྱུང་དུ་སོང་བ་ཕོ་ལན་དུ་དེ་ཚོ། དེ་ཡིན་ཙམ་པ་ད་དེ་ཡི་དེ་བཞིན་གི་གནད་དོན་ཅིག་ལ་ཡིན་པ་ད་ཁོ་རང་ཚོ་གི་ངོས་འཛིན་བྱས་ཡོད་པའི་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡར་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།